སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ནས་གསུང་བཤད་གནང་རྒྱུ། I would like to request Honorable Speaker of the Tibetan Parliament in Exile to address the gathering. དེ་རིང་འདིར་འགྲོ་བ་ལྷ་དང་བཅས་པའི་མགོན་མཆོག་མཚུངས་ཟླ་མ་མཆིས་པ། གངས་ལྗོངས་སྐྱེ་འགྲོ་ཀུན་གྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། འཕགས་མཆོག་ཕྱག་ན་པདྨོའི་རྣམ་རོལ། སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་དང་བཅས། མཁན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱའི་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དབུས། རིས་སུ་མ་ཆད་པའི་དབུ་ཁྲིད་བླ་ཆེན་རྣམ་པ་དང་། སྐྱབས་ཡུལ་དགེ་འདུན་གྱི་སྡེ་རྣམ་པ། དེ་རིང་མགྲོན་གྱི་གཙོ་བོ་རྒྱ་གར་དབུས་གཞུང་གི་བློན་ཆེན་སྐུ་ཞབས་ཀི་རིན་རི་ཇི་ཇུ་མཆོག་དང་སྐུ་ཞབས་ར་ཇིད་ར་ཇན་སིང་མཆོག་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་འབྲས་ལྗོངས་མངའ་སྡེའི་ཆོས་རིག་བློན་ཆེན་བསོད་ནམས་བླ་མ་མཆོག་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྤྱི་ཁྱབ་བཀྲ་ཤིས་རྒྱལ་མཚན་མཆོག་ཨ་རིའི་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་སྐུ་ཚབ་རྣམ་པ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཆར་གྷེར་མཆོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ། ཡབ་གཞིས་སྐུ་འཁོར་རྣམ་པ། གཞན་སྐུ་མགྲོན་རྣམ་པ་དང་མང་ཚོགས་བཅས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ། ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལྷར་བཅས་སྲིད་ཞིའི་གཙུག་རྒྱན། བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་དབང་མིའི་གཟུགས་སུ་བྱོན་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ། འཇིག་རྟེན་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་དོན་གྱི་སླད་དུ་མཚན་དངོས་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་ཟུར་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་དགུང་གྲངས་90་ལ་ཕེབས་པའི་དེ་རིང་དམིགས་བསལ་གྱི་ཉིན་མོ་ཁྱད་པར་ཅན་འདིར། བོད་མི་རྩམ་ཟན་པ་ཡོངས་ཀྱི་ཚབ་ཞུས་ཏེ་དགའ་དད་སྤྲོ་གསུམ་གྱི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ཡང་བོད་ཤིང་ཕག་ཕྱི་ལོ་1935་ཟླ་བ་7་པའི་ཚེས་6་ཉིན་བོད་ཤར་ཕྱོགས་མདོ་སྨད་གཙང་ཁུལ་ཡི་སྟག་འཚེར་གྲོང་ཚོར་སྐུ་བལྟམས་པའི་ཁྱེའུ་ལྷ་མོ་དོན་གྲུབ་མཆོག་ནི། རྒྱལ་དབང་སྐུ་ཕྲེང་གོང་མའི་མཛད་འཕྲིན་འཕྲོ་སྐྱོང་ཆེད་བསམ་གྱིས་སྐྱེ་བར་བཞེས་ཤིང་རྟགས་དང་མཚན་མ། དེ་བཞིན་བོད་ཀྱི་ལྷ་མིའི་བླ་མཚོའི་ནང་ཤར་བའི་མཚོ་གཟིགས་ལུང་བསྟན། གཙོ་བོ་ཁྱེའུ་གང་ཉིད་ཀྱི་སྔོན་གནས་རྗེས་སུ་དྲན་པའི་མཛད་བྱེད་ལས། ཡང་སྲིད་འཁྲུལ་མེད་གཏན་འཁེལ་ཞིང་། བོད་གཞུང་ནས་ཡང་སྲིད་འཁྲུལ་བྲལ་ལ་ངོས་འཛིན་གྱིས་རྒྱལ་ས་ལྷ་སར་གདན་འདྲེན་ཞུས་ཏེ། ཕྱི་ལོ་1940་ཟླ་བ་2་པའི་ཚེས་22་ཉིན་ཕོ་བྲང་པོ་ཏཱ་ལའི་གསེར་ཁྲི་མངའ་གསོལ་ཞུས། ཕྱི་ལོ་1949་ལོ་མཇུག་ཙམ་ནས་རྒྱ་ནག་དམར་པོའི་གཞུང་གིས་བོད་ས་བཙན་བཟུང་གི་བྱ་སྤྱོད་འགོ་བརྩམས་པས། ཞི་བདེར་དགའ་བའི་བོན་པོ་རྣམས་གློ་བུར་དུ་དམག་འཁྲུག་གི་ཉེན་ཁའི་ནང་ལྷུང་། ཕྱི་ལོ་1950་ཟླ་བ་11་པའི་ཚེས་17་ཉིན་དགུང་གྲངས་16་ལ་སོན་པའི་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་བོད་ལྗོངས་ལྷ་མི་ཡོངས་ཀྱི་གསོལ་འདེབས་ནན་ཞུས་ལྟར། ཉག་ཕྲ་བའི་དུས་ངན་དེ་འདྲ་ཞིག་གི་སྐབས་སུ་བོད་རྒྱལ་ཁབ་ཆེན་པོའི་ལུགས་གཉིས་ཆབ་སྲིད་ཀྱི་འགན་དབང་ཡོངས་སུ་བདག་གིར་བཞེས་དགོས་བྱུང་། ཕྱི་ལོ་1951་ལོར་རྒྱ་དམར་གཞུང་གི་བཙན་དབང་འབའ་ཞིག་འོག་རྒྱ་ནག་པེ་ཅིང་དུ་གྲོས་མཐུན་དོན་ཚན་17་ཟེར་བ་བོད་གཞུང་གི་སྐུ་ཚབ་ཚོས་མིང་རྟགས་བཀོད་དགོས་བྱུང་བར། ༸གོང་ས་མཆོག་གིས་ཕྱོགས་གཅིག་ནས་རྒྱ་ནག་གཞུང་མཉམ་མེ་ཚེ་མེ་སྡུག་གི་མཐུན་ལམ་གནང་བ་དང་། ཕྱོགས་གཞན་ནས་བོད་ཀྱི་སྤྱི་ཚོགས་ལམ་ལུགས་ལ་དུས་གནས་དང་མཐུན་པའི་བསྒྱུར་བཅོས་ཆེད། ཕྱི་ལོ་1954་ལོར་ལས་བྱེད་ལས་ཁུངས་དང་། ཕྱི་ལོ་1956་ལོར་མི་མེད་སྤྱི་མིའི་རིགས་ཀྱི་བདེ་སྡུག་ཞིབ་དཔྱད་ཞུ་ས་ཇུས་ཞིབ་ལས་ཁུངས་སུ་གསར་འཛུགས་མཛད། མཐར་རྒྱ་དམར་གཞུང་ཕྱོགས་ནས་གྲོས་མཐུན་དོན་ཚན་ཁག་རྩིས་མེད་རྡོག་རོལ་དང་༸གོང་ས་མཆོག་གི་སྐུ་ཕྱྭར་གནོད་འཚེ་བརྩམས་པར་བརྟེན། ཕྱི་ལོ་1959་ལོར་༸གོང་ས་མཆོག་སྐུ་འཁོར་དང་བཅས་པ་རྒྱ་གར་འཕགས་པའི་ཡུལ་དུ་བཙན་བྱོལ་ལ་ཕེབས་དགོས་བྱུང་། ༸གོང་ས་མཆོག་བཙན་བྱོལ་དུ་ཕེབས་དགོས་བྱུང་མ་ཐག་རྒྱ་གར་གཞུང་གི་དཔོན་རིགས་ཁག་མཇལ་འཕྲད་ཀྱིས་མཐུན་འགྱུར་རོགས་མགོན་ཞུས་ཤིང་། ཕྱིར་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཆེད་ཆོས་སྒར་དང་གཞིས་སྒར་ཤེས་ཡོན་བསྟི་གནས་སོགས་གསར་འཛུགས་མཛད་པ་དང་། སྒོས་སུ་བོད་གཞུང་དགའ་ལྡན་ཕོ་བྲང་གི་རྒྱུན་སྐྱོང་ནས་ལས་ཁུངས་ཁག་བསྐྱར་གསོ། གཞུང་དེ་ཡང་མགོན་པོ་གང་ཉིད་ཀྱིས་རིང་ནས་ཐུགས་ལ་བརྣག་པའི་ཡང་དག་པའི་དམངས་གཙོའི་ལམ་ལུགས་ཐོག་ཤར་བསྐྱོད་གནང་བར། ཕྱི་ལོ་1960་ལོར་མང་ཚོགས་ཀྱིས་འོས་འདེམས་བྱས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གསར་འཛུགས་བསྐྱངས་ཏེ། བཙན་བྱོལ་ནང་ཉམས་མྱོང་རིག་གསོག་གིས་འཛིན་སྐྱོང་གི་ལས་ཁུངས་རྒྱ་སྐྱེད་དང་། འཛིན་སྐྱོང་སྟངས་འཛིན་དང་ཁྲིམས་སྒྲིག་སོགས་གཏན་འབེབས་གནང་མཁན་ཁྲིམས་བཟོ་ལྷན་ཚོགས། ཁྲིམས་ལུགས་སྐྱོང་མཁན་ཁྲིམས་ཞིབ་ཁང་མ་ལག་དང་བཅས། མདོར་ན་དམངས་གཙོའི་ཀ་བ་གསུམ་ཆ་ལག་ཚང་བ་དང་། རང་དབང་ལྡན་པའི་ལས་ཁུངས་ཁག་ཅིག་གསར་འཛུགས་གནང་ཡོད། དེ་བཞིན་བོད་ཀྱི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་གྲགས་པའི་གཞུང་ལུགས་ཁག་གཞུང་ཞབས་སྤེལ་གསུམ་གྱི་རིག་གཞུང་སྡེ་ཁག་ཆ་ལག་ཚང་བ་གསར་འཛུགས་གནང་ཡོད་པ་མ་ཟད། ད་ཆ་འཛམ་གླིང་མི་རིགས་གཞན་ཚོས་ཀྱང་དེར་དགའ་མོས་ཀྱིས་སློབ་གཉེར་དང་ལག་ལེན་བྱེད་བཞིན་པ་ཞིག་ཏུ་གྱུར་ཡོད། དེ་ལྟར་བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་འཁོད་ཡོད་པའི་མཛད་པ་མང་པོ་ཞིག་གོང་ས་མཆོག་གིས་བཙན་བྱོལ་དུ་བསྐྱངས་གནང་ཞིང་། བོད་ཀྱི་གནད་དོན་དེ་བཞིན་རྒྱལ་སྤྱི་ཅན་དུ་གྱུར་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སོགས་ནས་ལོ་རྒྱུས་རང་བཞིན་ལྡན་པའི་བོད་དོན་གྲོས་ཆོད་ཁག་དང་། འཛམ་གླིང་ཆོས་ལུགས་གཞན་ཁག་ལ་མཐུན་སྒྲིལ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཤེས་ཡོན་སློབ་གསོ། ནང་པའི་གཞུང་ལུགས་ལ་བརྟེན་ནས་ཚན་རིག་པ་མཉམ་བགྲོ་གླེང་། བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་བསྟན་བདག་བླ་ཆེན་རྣམ་པའི་ཆོས་ལུགས་ཚོགས་ཆེན། དགེ་བཤེས་མའི་རྒྱུགས་སྤྲོད་ལམ་ལུགས། བཙན་བྱོལ་བོད་མི་རྣམས་ཀྱི་དམངས་གཙོའི་ཐོག་ཤར་བསྐྱོད་ཀྱི་འོས་བསྡུའི་ལམ་ནས་གཞུང་གི་འགོ་ཁྲིད་འདེམས་བསྐོ་གནང་བ། ཕྱི་ལོ་1642་ལོར་བོད་ཕྱི་ལ་ཁྱབ་པའི་དགའ་ལྡན་ཕོ་བྲང་གི་སྲིད་གཞུང་རྒྱལ་མཆོག་སྐུ་ཕྲེང་ལྔ་པའི་སྐུ་དུས་ནས་གསར་འཛུགས་བསྐྱངས་ནས། བོད་ལ་དུས་འགྱུར་བྱུང་སྟེ་བཙན་བྱོལ་ནང་རྒྱུན་སྲིང་ཐུབ་པ་བྱུང་ཡོད་ཀྱང་། ༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གི་དུས་དང་རྒྱལ་སྤྱིའི་འགྱུར་འགྲོས། བོད་མིའི་འཕྲལ་ཕུགས་རྒྱང་གསུམ་སོགས་ཕྱོགས་ཡོངས་ལ་གཟིགས་ཏེ། ཕྱི་ལོ་2011་ལོར་བོད་མིའི་ཆབ་སྲིད་ཀྱི་འགན་དབང་ཁག་མང་ཚོགས་ཀྱིས་འོས་འདེམས་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པར་ཁྲིམས་མཐུན་རྩིས་སྤྲོད་མཛད་དེ། མི་ལོ་400་ལ་ཉེ་བའི་དགའ་ལྡན་ཕོ་བྲང་གི་སྲིད་གཞུང་མཇུག་སྒྲིལ་གནང་བ་སོགས་ནས། འཛམ་གླིང་ཐོག་ཆོས་སྲིད་ཀྱི་མཛད་འཕྲིན་བསྐྱངས་པའི་དཔེ་མཚོན་གལ་ཆེ་ཁག་ཆགས་ཡོད། རྒྱལ་མཆོག་14་པ་ཆེན་པོ་མཆོག་ནས་རྒྱལ་མཆོག་གོང་མ་རྣམས་ཀྱི་མཛད་བཟང་གཅིག་ཏུ་བསྡུས་ཤིང་སྐུ་གསུང་ཐུགས་ཀྱི་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པ་ནི་བོད་མི་རྣམས་ཀྱིས་ནམ་ཡང་བརྗེད་དུ་མེད་ཅིང་། དེང་འཛམ་གླིང་ནང་༸གོང་ས་མཆོག་གི་རླབས་ཆེན་གྱི་མཛད་རྗེས་དག་ལ་ཡི་རང་ཆེ་བསྟོད་ཀྱིས་ནོ་བེལ་ཞི་བདེའི་གཟེངས་རྟགས་སོགས་གཟེངས་བསྟོད་བརྒྱ་ཕྲག་མང་པོ་འབུལ་བཞེས་མཛད་དེ། བོད་དོན་འཐབ་རྩོད་དང་བོད་མིའི་ཆོས་དང་རིག་གཞུང་སོགས་ལ་རྒྱལ་སྤྱིའི་ནང་དོ་སྣང་ཆེ་མཐོང་རྒྱབ་སྐྱོར་བཅས་ཐོབ་པ་བཅས་ནི་༸གོང་ས་མཆོག་གི་མཛད་འཕྲིན་ཁོ་ན་དང་འབྲེལ་བ་ཆགས་ཡོད་པས། དེ་རིང་གི་གོ་སྐབས་འདི་བརྒྱུད་བཀའ་དྲིན་བླ་མེད་དུ་ཆེ་ཆེ་ཞུ་རྒྱུ་དང་། མགོན་པོ་མཆོག་གི་སྐུ་ངལ་ཁྱད་བསད་ཀྱི་མཛད་འཕྲིན་བསྐྱངས་དང་སྐྱོང་བ་རྣམས་ལ་བཀའ་དྲིན་རྗེས་དྲན་དང་། འདི་ལོ་བོད་གཞུང་མང་གཉིས་ནས་བྱམས་བརྩེའི་ལོར་སྲུང་བརྩི་ཞུ་བཞིན་པ་ལྟར། བོད་བསྟན་སྲིད་ཀྱི་ལས་དོན་རྣམས་ལམ་ལྷོང་ཡོང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་རྣམས་འགྲུབ་ཐབས་ཆེད། གང་ཉིད་ཀྱི་བཀའ་སློབ་ལམ་སྟོན་རྣམས་ཉམས་བཞེས་ལག་བསྟར་ཞུ་རྒྱུ་དང་། རྣམ་དཀར་ཆོས་མཐུན་གྱི་བྱ་བ་རྣམས་འབད་བརྩོན་ལྷོད་མེད་ཞུ་དགོས་རྒྱུ་གལ་ཆེ་ཆགས་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2025་ཟླ་བ་6་པའི་ཚེས་3་ནས་4་བར་ཉི་ཧོང་རྒྱལ་ས་ཀྲོ་ཀིའོ་རུ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་9་པ་སྐོང་ཚོགས་ཞུས་ཤིང་། སྐབས་དེར་རྒྱལ་ཁབ་གྲངས་29་ནས་གྲོས་ཚོགས་འཐུས་མི་དངོས་སུ་ངོ་བཅར་དང་དྲ་ཐོག་གི་མཉམ་ཞུགས་ཀྱིས་ཚོགས་འདུ་གྲུབ་འབྲས་ལྡན་པ་བྱུང་ཡོད་ལ། ཚོགས་ཆེན་ཐོག་ཀྲོ་ཀིའོ་བསྒྲགས་གཏམ་དང་ལག་བསྟར་འཆར་གཞི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་ཀྱི་ཡོད་པར་འཚམས་འདྲི་ཞུ་རྒྱུ་དང་། མགོན་པོ་མཆོག་གིས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དང་འཚེ་མེད་ཞི་བདེ། འགྲོ་བ་མིའི་ཐོབ་ཐང་། ཆོས་ལུགས་མཐུན་སྒྲིལ། ཁོར་ཡུག་སྲུང་སྐྱོབ། དམངས་གཙོ་གོང་འཕེལ་བཅས་ཀྱི་ཐོག་ཞབས་འདེགས་ཞུས་པའི་རླབས་ཆེན་གྱི་མཛད་བཟང་དག་ལ་ཡི་རང་ཆེ་བསྟོད་བཅས་ཀྱི་དམིགས་བསལ་གྲོས་ཆོད་དོན་ཚན་དྲུག་ཅན་ཞིག་སྤྱི་མོས་ཀྱིས་གཏན་འབེབས་བྱུང་ཡོད་པས། རྒྱལ་སྤྱིའི་ནང་གོ་དོན་དང་འབྲེལ་བའི་༸གོང་ས་མཆོག་གི་མཛད་འཕྲིན་ལ་ཆེ་བསྟོད་དང་། རླབས་ཆེན་མཛད་འཕྲིན་ནང་མུ་མཐུད་རྒྱུན་གནས་ཡོང་བའི་ལེ་ཚན་གསར་པ་ཞིག་ཏུ་གྱུར་ཐུབ་ཡོད། ཉེ་ཆར་ཟླ་འདིའི་ཚེས་2་ནས་4་བར་ཉིན་གྲངས་གསུམ་རིང་བོད་མིའི་ཆོས་ཚོགས་ཐེངས་15་པ་སྐྱོང་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་ཕེབས་རྒྱུའི་ཞལ་བཞེས་བཟང་པོ་བཀའ་དྲིན་བསྩལ་མུས་བྱུང་བ་དང་། ཆོས་ཚོགས་ཐེངས་15་པའི་གྲོས་ཆོད་བཅས་ཀྱི་དགོངས་དོན་ལས་རྒྱ་ནག་གཞུང་ནས་ཆབ་སྲིད་ཀྱི་འགན་དབང་གི་ཐེ་བྱུས་བྱེད་རིགས་བྱུང་ཚེ་ངོས་ལེན་ནམ་ཡང་མེད། མི་ལོ་66་ལྷག་རིང་བཙན་བྱོལ་བོད་མི་རྣམས་འཚོ་གནས་དང་བོད་མིའི་ཆོས་དང་རིག་གཞུང་སྲུང་སྐྱོབ། རྒྱལ་སྤྱིའི་ཐོག་བོད་དོན་ཞུ་སྐུལ་སོགས་གང་ཅིར་མཐུན་འགྱུར་རྒྱབ་སྐྱོར་གནང་མཁན་གནས་ཡུལ་རྒྱ་གར་གཞུང་མང་གཉིས་དང་། དེ་བཞིན་ཨ་རི་དང་ཡུ་རོབ། ཉི་ཧོང་སོགས་རྒྱལ་སྤྱིའི་ཁྱོན་ཡོངས་ནས་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་རྣམས་ལ་གོ་སྐབས་འདི་བརྒྱུད་ཐུགས་རྗེ་ཆེ་ཞུ་རྒྱུ་དང་། བོད་དོན་བདེན་མཐའ་མ་གསལ་བར་སྔར་ལྷག་རྒྱབ་སྐྱོར་ཤུགས་ཆེན་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་འཛམ་གླིང་ཁྱོན་ལ་ཞི་བདེ་དང་བྱམས་བརྩེའི་འཕྲིན་ལས་རྒྱས་པར་མཛད་ཅིང་། སྒོས་སུ་གངས་ཅན་བོད་འབངས་ཡོངས་ལ་ཐུགས་བརྩེས་གཟིགས་པ་ཆེན་པོས་མགོན་སྐྱབས་མཛད་ནས་བོད་གཞིས་བྱེས་གཉིས་མཉམ་འཛོམས་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་འཆར་ཏེ། བོད་གངས་ཅན་ལྗོངས་སུ་ཞབས་སོར་འཁོད་ཐུབ་པའི་སྨོན་འདུན་གྲངས་མེད་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རབ་གནས་ཤིང་སྤྲེལ་ཕྱི་ལོ་2025་ཟླ་བ་7་པའི་ཚེས་6་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་དཔལ་ལྡན་ཚོགས་གཙོ་མཆོག།